Welcome back to Deep Platform. Please subscribe. རིགས་གསུམ་མགོན་པོ་ཟེར་ནས། རིགས་གསུམ་མགོན་པོ། རིགས་གསུམ་མགོན་པོ་གཅིག་ད་ལྟ་ལ་སྤྱན་རས་གཟིགས། སྤྱན་རས་གཟིགས་གཅིག་བྱས། དེ་ནས། འཕགས་པ་སྤྱན་རས་གཟིགས། དེ་ནས། འཕགས་པ་སྤྱན་རས་གཟིགས། དེ་ནས། ཁྱོད་དོ། འཕགས་པ་སྤྱན་རས་གཟིགས། རྗེ་བློ་ད་ལྟ་ཡིན་གྱི་མ་རེད། རྗེ་བློ་བཟང་གྲགས་པ་མ་རེད་ར། བློ་བཟང་གྲགས་པ་མ་རེད། རྗེ་བློ་བཟང་གྲགས་པ་རྗེ་ཡབ་སྲས་གསུམ་ནང་དུ་ཡོད་རེད་བ། རེད། འཕགས་པ་སྤྱན་རས་གཟིགས། དེ་ནས། རིགས་གསུམ་མགོན་པོ་ཟེར་ན་ཕལ་ཆེར་བོད་པ་ཚང་མ་གིས་ཤེས་ཀྱི་འདུག་བ། རྗེ་བཙུན་འཇམ་པའི་དབྱངས། འཇམ་པའི་དབྱངས་རེད། ཨོ། རྗེ་བཙུན་འཇམ་པའི་དབྱངས། ཨོ། རྗེ་བློ་བཟང་གྲགས་པ་མ་རེད། ད་རྗེ་བློ་བཟང་གྲགས་པ་དེ་བློ་བཟང་གྲགས་པ་ཟེར་ནས་ཡ། འཇམ་པའི་དབྱངས། འཇམ་པའི་དབྱངས། སྤྱན་རས་གཟིགས། དེ་ནས། སྤྱན་རས་གཟིགས། མི་ཤེས་གི་ཡིན་ཤེས་གི་ན་ད་ཅི་ཅི། ཡུམ་དམ་པ་མི་ཤེས། མི་ཤེས། ཕྱག་ན་རྡོ་རྗེ་རེད་བ། ཨོ། ཕྱག་ན་རྡོ་རྗེ་རེད། ཕྱག་ན་རྡོ་རྗེ་རེད། རེད་རེད། ལགས་སོ་ལགས་སོ། ཡ། དེ་ནས་ཁྱེད་ད་རྗེ་བློ་བཟང་གྲགས་པ་བློ་བཟང་གྲགས་པ་ཟེར་གི་འདུག་ད་རྗེ་ཡབ་སྲས་གསུམ་ཟེར་ལ་ད། ཡ། རྗེ་ཡབ་སྲས་གསུམ་ག་རེ་གསུངས་རེད། རྗེ་ཡབ་སྲས་གསུམ། རྗེ་བློ་བཟང་གྲགས་པ། ཨོ། དེ་གི་ཁུར་གི་དགེ་བཤེས་ཁུར་གི་ད་ཁུར་གི་ཁུར་གི་ཟེར་ནས་དེ། རྗེ་བློ་བཟང་གྲགས་པ། རྒྱལ་ཚབ་དར་མ་རིན་ཆེན། ཨོ། རྒྱལ་ཚབ་དར་མ་རིན་ཆེན་ར། མཁས་གྲུབ་དགེ་ལེགས་དཔལ་བཟང་། མཁས་གྲུབ་དགེ་ལེགས་དཔལ་བཟང་རེད་བ། ལགས་སོ་ལགས་སོ། ད་ཡག་པོ་ཤེས་ཀྱི་འདུག་ཡ། དེ་ནས་ངེད་གཉིས་ཐ་སྙད་སྐོར་ནས་སློབ་སྦྱོང་བྱེད་བཟོ་བ་རེད། རེད་རེད། སིལ་ཏོག་སྐོར་ནས་ཤེས་ཀྱི་རེད་བ། ཤིང་ཏོག་སྐོར་ནས། སིལ་ཏོག་ཡོད་རེད་བ། ཤིང་ཏོག་ཧ་མི་གོ་བས་ཡུམ་གོ་གི་ན། ཡུམ་དམ་པ་ཤེས་ཀྱི་མེད་ཟེར། ད་水果ཟེར་ན་ཧ་གོ་གི་རེད་བ། རེད། སིལ་ཏོག་水果། སིལ་ཏོག་ཨོ། སིལ་ཏོག་ཟེར་ན་ལའུ་ཡིན་པ། རེད། 苹果ཟེར་ན། ཀུ་ཤུ། ཀུ་ཤུ། 西瓜ཟེར་ན། ཆུ་ཁུ། 桃子。 ག་རེ་ཆུ་དོ། 桃子ཉང་ཆུ་ཏོག་ཟི་ད་ནམ་གི་ཡོང་ག་འདྲ། 桃子ནམ་མཁའ་ནང་ལ་ཁ་ཆེ་ཡོད་ས་རེད། དེ་ད། ཁོང་འདི་ལ་ཁ་ཆེ་ཡོད་ཤེས་ས་མ་འདི་ཚོ་འདི་ལ་ད། ཡོད་ཤེས་ལ་མ་རེད། མི་ཤེས་བས། ངོ་མ་མི་ཤེས། 桃子ཟེར་ན་ཁོང་རྣམ་པ་ཚོ་རོགས་པ་སྦྱང་མཁན་ཡོད། ཨོ། ཁམས་པ་རེད། ཁམས་པ་རེད་བ། ཁོང་ས་ཕེབས་རྒྱུ་ཁྱེད་རོགས་པ་རེད་བ། ཨོ། ངའི་རྗེས་སོང་ཟིན། ངའི་ཤེས་ཀྱི་ཤེས་ཀྱི་ཡ། ཁྱེད་གཉིས་མགྱོགས་པོ་ཡིན། ཁྱེད་གཉིས་ཆ་ལ་ཡིན་མ་གཏོགས་ཁོ་ཡོང་གི་མ་རེད། ང་ད་སོ་མ་རྗེས་སོང་ཟིན། ཁམས་པ་རེད། ཁམས་པ། ཨོ། ཁམས་པ་རེད་བ། ལགས་སོ་ལགས་སོ། ཨོ་ལགས་སོ། ད་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་གནས། 葡萄ཟེར་ན། རྒུན་འབྲུམ། རྒུན་འབྲུམ་རེད་བ། ཨོ་ཡ། དེ་ནས་香蕉ཟེར་ན། ངང་ལག་རེད། ངང་ལག་ཁོང་རོགས་པ་རྒྱག་གི་འདུག 苹果ཟེར་ན་ཁོང་རོགས་པ་རྒྱག་གི་རེད། དགོང་དགོང་རོགས་པ་རྒྱག་རེད། ཀུ་ཤུ། ཀུ་ཤུ་རེད་བ། 梨ཟེར་ན་梨子。 འདི་ཆུ་དོ། ང་བསྡད་ཡོད། 梨子ད་ལྟ་དེ་ག་ནས་སོང་སྟེ། ག་རེ་ཆུ་དོ་གི་ང་ཤི་ཇུ་ཤི་ཡ། ལགས་སོ་ལགས་སོ། རོགས་པ་རྒྱག་སོང་ནས་ཡང་རྒྱག་ཆོག་རེད་བ། ཆང་བ་ལོ། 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 ཆང་བ་ལོ་མ་རེད། ད་དེ་ཆང་བ་ལོ་ཟེར་ན་གོ་གི་ཁྱེད་རྣམ་པ་ཚོ། འུ་ཆོ་ཁ་སྐད་གི་དེ་སྐད་ཡ། ཁ་སྐད་གོ། ད་དེ་བོད་སྐད་རེད་བ། བོད་སྐད་རེད། བོད་སྐད་ཡིན་ན་བོད་ཕ་སྐད་གཙང་མ་རེད། ཨ་མདོ་རེད། ཨ་མདོ་མདོ་དབུས་ཁམས་གསུམ་ཁྱད་པར་ཡོད་མ་རེད། རེད་རེད་རེད། ད་ང་ཚོ་གཅིག་སྐད་ཀྱི་སྒྲ་གདངས་དེ་ཏོག་ཙམ་མི་འདྲ་བ་ཡོད་རེད་བ། རེད་རེད། དེ་ལ་ད་གནད་འགག་ཆེན་པོ་ཡོད་མ་རེད། ག་ལེ་ག་ལེ་སོ་སོ་གོ་བརྡ་སྤྲོད་དུས་ག་ལེ་ག་ལེ་ལབ་ན་100%་གོ་ཡོང་གི་འདུག་བ། རེད་རེད། དེ་རེད་དེ། དེ་ཡིན་དུས་ང་ཚོ་སྐད་ཡི་གེ་ཚང་མ་གཅིག་པ་རེད། རེད། ག་ལེ་ག་ལེ་རེད་བ། རེད། ཨོ་ཡ། འདི་梨子ཟེར་ན་སྤྱིར་བཏང་ང་ཚོ་གི་ལི་ཟེར་གི་འདུག་བ། དེ་སྒྲ་གདངས་ཀྱི་སྦྱོར་ཡོད་ན་དེ་འདྲ་ཅིག་རེད་འདུག་སྒྲ་སྦྱོར་གྱི་ཡི་གེ་རེད་འདུག་བ། རེད་རེད། ཨོ་ཡ། ཡ། དེ་ནས་ཁྱེད་གླུ་ལེན་ཤེས་ཀྱི་ཟེར་བ། གླུ་ལེན་མི་ཤེས་གི་ཡིན། ད་ཅིག་གི་ཁོང་ཚོ་ལྟ་ཉན་མ་རེད། གླུ་ལེན་ཤེས་གཅིག་ལོངས་ད། གླུ་ག་གི་ལེན་ཤེས་ན། ད་ལྟ་ལེན་ཤེས་སོང་དེ་དེ། ཡ་ཡ། དང་པོ་ངས་ཁྱེད་འཚམས་འདྲི་ཞུ། ཁྱེད་མིང་ལ་ག་རེ་ཟེར་གི། སྟབས་བདེ་བོ་ཡོད། ངའི་མིང་ལ་པད་མ་མཚོ་ཟེར་ནས། པད་མ་མཚོ། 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 ཨོ་ཡ། ཕ་ཡུལ། ཕ་ཡུལ་བླ་བྲང་ནས་ཡིན། བླ་བྲང་བཀྲ་ཤིས་འཁྱིལ་ནས་རེད་བ། བླ་བྲང་བཀྲ་ཤིས་འཁྱིལ། ལགས་སོ་ལགས་སོ། མཚན་ལ་པད་མ་མཚོ། ཕ་ཡུལ་བླ་བྲང་བཀྲ་ཤིས་འཁྱིལ། ཨོ་ཡ་ཡ་ཡ། ཡ། དེ་ནས་ང་ཚོ་ཐད་གཏོང་ནང་ནས་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ད་6000་ཡས་མས་ཅིག་འདུག་རེད་བ། དེ་ནས་མཚམས་འདི་ནས་ང་ཚོ་ཕ་ཡུལ། འདི་ཕ་ཡུལ་ཀན་ལྷོ་འདི་བླ་བྲང་བཀྲ་ཤིས་འཁྱིལ་རེད་བ། ནས་འཚར་ལོངས་སོང་བའི་གླུ་མ་པད་མ་མཚོ་ལགས་ཀྱིས་གླུ་དབྱངས་ཐུང་ཐུང་ཅིག་ལེན་གྱི་ཡིན་ཟེར་ནས། རྣམ་པ་ཚང་མ་ཐུགས་དང་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ། ཨོ་ཡ། ང་གླུ་ལེན་མི་ཤེས་པ་ཡིན་ཟེར་ན། ངས་འཚམས་འདྲི་ཞུས་ཡོད། མི་6000་ལྷག་ཙམ་བལྟས་འདུག་དངོས་གནས་དྲང་གནས་ཁོང་རྣམ་པ་ཚང་མ་གི་རེད་འདུག་བ། བོད་རིགས་སྤུན་ཟླ་རྐྱང་རྐྱང་རེད་བ། རེད་རེད། གླུ་ཐོག་ཅི་ཟིག་ལེན་གྱི་ཡ། གླུ་ལོངས་སྐབས། ག་རེ་གླུ། གླུ་དེ་ཉང་ཆུ་ཟིན་ད་འདི་བེ་གི་གླུ་དེ་ཉང་ཆུ་ཟིན་ད་ར་པ། ཨོ་གངས་ལྗོངས་ཁུ་བྱུག་སྔོན་མོ་གླུ་ལེན་དགོས་ཟེར། ཡ། ཡ་ཁྱོད་ཅིག་ཙམ། ཆུ་ཟིན་ད་བུ་མོ་ཆུ་ཟིན་ད་ར་པ། ག་རེ་ཟེར། ཁྱོད་དོ་གླུ་དེ་ཉང་ང་། ང་བསྡད་ཡོད། མ་ཆུ་འདི་བེ་གི་གླུ་དེ་ཉང་ཆུ་ཟིན་ད་ར། འདི་ཆུ་མ་འདི་ཡིན་ན། འདི་བེ་གི་སློབ་ཕྲུག་ཟེར་སྐད་ཡ་ག་འདི་བེ་གི་སློབ་ཁུར་གི་འདི་བེ་གི་སློབ་མ་ཟེར། དེ་འདྲའི་ལབ་ཉན་གི་མ་རེད་ཁོ། གང་བྱུང་མང་བྱུང་ལབ་ཉན་གི་མ་རེད་བ། ད་ང་ཚོས་ད། ཡ་ཡ། བྱམས་དང་སྙིང་རྗེ། ཅུང་ཙམ་གོ་ཨ། གསུམ་གཉིས་གཅིག་བྱམས་དང་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་དབང་ཆེན་དཔོན་པོ་མ་གནང་། དབང་ཆེན་དཔོན་པོ་རྫོང་ཐང་གཅིག་རེ་རེ། བུ་མོ་སྒྲོལ་མའི་སྐྱིད་སྡུག་ཚེ་གཅིག་རེ་རེ། དེ་ན་ཆོག་གི་ད། དེ་ན་ཆོག་ཨོ་ཡ། དེ་ན་ཆོག་ཟེར། ཡ། ད་མོ་ཡི་ཤོད་ད་གོ་གི། ཨོ་ལགས་སོ་ལགས་སོ། ཁྱེད་གཉིས་བོད་ཡིག་སྦྱང་མྱོང་ཡོད་རེད་པ། མྱོང་སྦྱང་མྱོང་། སྦྱང་མྱོང་ཨེ། ག་ནས་སྦྱང་མྱོང་། ངི་ཆ་ཕ་ཡུལ་ནན་སི་གི་འདི་ཟེར་གྱི་བཟོ་ནི་རེད་དེ། ཕ་སྐད་རྒྱུགས་སྤྲོད་དང་ཕུ་ནུ་སེམས་ཀྱི་ལག་གདང་ཟེར་གྱི་བཟོ་ནི་རེད། ད་གི་དེ་སི་གི་སྐབས་དང་པོ་ནས་སྐབས་བདུན་པའི་བར་སོགས་སྤེལ་མྱོང་ནི་རེད། ད་གི་སི་གི་ངི་ཆ་ག་ད་ངི་ཆ་ཕ་ཡུལ་གི་མྱི་ཟིག་ཡིན་དུས་ན་ཚང་མ་དེ་ཕ་སྐད་གཙང་མ་གི་རྒྱུགས་སྤྲོད་མ་མྱོང་ནི་ཟིག་ཁུར་ཟ་ཡོད་ནི་མ་རེད། ལགས་སོ་ལགས་སོ། རྒན་ཁྱེད། ཡག་གཅིག་ཡོད་ནི་རེད། གཅིག་རེད་གཅིག་རེད། ང་ཧ་མ་གཅིག་གོ་ཧྥུན་རེད། ཁྱེད་གཉིས་དེ་ཚེ་རོགས་རེད་བ། ཚེ་ལོ་མ་རེད་གོ། ཚེ་ལོ་མ་རེད། ང་ཆེ་ནི་རེད། ཨོ་ཁྱོད་ཆེ་ནི་ར། ཨོ་འདི་ཆུང་རེད། ཨོ་རེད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 ། ཡ་ཡ་ཡ། དེ་ནི་ང་ཚོ་མཉམ་དུ་སློབ་སྦྱོང་བཟོ་རེད། ཨོ་ཡ་རེད། ཁྱེད་གཉིས་ནམ་རྒྱུན་ཁ་ལག་བཟོ་གི་ཡོད་ཟ་མ། ཟ་གོ་གོ། ཟ་མ་ཟ་གི། མ་ཟེར། ཟ་མ་ཟ་གི་ཡོད་མ་ཟེར། ཟ་མ་ཟ་གི་མེད་ན་དེ་ཚེ་མི་ཟེར་ཡ་དེ་གུས་ཟས་གཉིས་ལ་བརྟེན་དགོས་གི་རེད་བ། གུས་ཟས་གཉིས་མེད་ན་དེ་ནི་འཚོ་བ་འཚོ་ཐུབ་གི་མ་རེད། དྲང་མོ་བཤད་ན། ཨོ་དེ་རེད། ཁྱེད་གཉིས་དེ་གུས་བྱུང་འདུག་ཨ་ནི་ཁ་ལག་ཟ་དགོས་པ་ཏན་ཏན་རེད་བ། ཁ་ལག་ཟ་དགོས་གི་རེད་བ་ལ། ཟ་གི། བཟོ་མྱོང་ཡོད་རེད་བ་ཁ་ལག་ང་ཚོ་ཡ་ཟ་མི་གོ་གི་ཡ་ཆི་ཟ་གོ་ནོ། ཁ་ལག་ཟེར་ན་ཟ་མ་ཡོད་རེད་བ། ཟ་མ་ད་ལས་མྱོང་ཡོད་ཟེར། ཨོ་མྱོང་ནི་རེད། ཟ་མ་ཞིམ་པོ་ལས་རེད། ཅི། ངས་ཅི་དེ་མིན་ཟ་ཞིམ་པོ་ལས་ནི་མ་རེད། ད་འདི་ཟ་མ་ལས་ནི་རེད། ང་གཉིས་རྒྱུན་དུ་ཟ་མ་ཟིན་འདི་ལས་ནི་རེད། ཨོ་ཁྱེད་གཉིས་མཉམ་དུ་འདུག་རྒྱུན་དུ་མོ་རང་རྐྱང་རྐྱང་རེད་བ། ཨོ་ཡ་རྒྱུན་དུ་འདི་ཟ་མ་ལས་ནི་རེད། ཨོ་ད་ང་ཚོ་ཅིག་ཁྱེད་ག་རེ་ཡིན་ན་བཟོ་ཤེས་རེད་བ། ཟ་མ་བཟོ་ཤེས་གི་རེད་བ་ཁྱེད། ཨོ་ལས་ཤེས་ནི་རེད་བ། ལྷ་མ་ཤེས། ལས་ཤེས་གི་རེད། དེ་ནས་ཅི་ལ་མི་ལས་ལ། མི་བཟོ་བའི་རྒྱུ་མཚན། མི་བཟོ་བའི་རྒྱུ་མཚན་ཡིན། ང་སི་ཀི་ཙི་གེ་ཟི་ཆི་ཟི་གོ་འགྲོ། འདེབས་དེ་ན་ཙི་གེ་ཟི་ཁོ་ནི་མ་རེད། རྒྱུ་མཚན་ང་འདྲ་ཟིན་སི་ཀི་ད་དཔེ་ཆ་ཙི་གེ་ལྟ་འདྲི་ད་གི་རྩོམ་འདྲ་འདྲ་ཙི་གེ་འབྲི་འདྲི་དེ་མ་ཟད་ད་རུང་དེའི་དཔར་ཤིང་གི་ངོ་བོད་ཡིག་བཙགས་ནི་ཅང་པོ་ཡིན་ནི་རེད། ད་གི་ཙི་གེ་ཁོ་ནི་མ་རེད། ཨོ་ཁོམ་མེད་རེད། ཨོ་ཡ། ཟ་མ་ཟ་དུས་ཁོམ་ད་བཟོ། ཨོ་ཟ་མ་ཟ་དུས་ཁོམ་དགོས་འདྲི་མ་ང་ལྟོགས་གི་ཁ་རྒྱོ་ནི་རེད། རྩེད་མོ་ལབ་གི། རྩེད་མོ་ལབ་གི་ཡ། ཨ་མཚར་ལབ་གི་ཡ། ཨོ་ཡ། ང་ཚོ་ཚང་མ་ཁ་མཚར་ལབ་རྒྱུ་སློབ་སྦྱོང་བཟོ་དགོས་གི་རེད་བ། ཨོ་རེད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 ། ཨོ་ཡ། ཨོ་ཡ། ག་རེ་ཟེར། ཁ་མཚར་རྩེད་མོ་ཁ་ཡི་རྒྱན། མེ་ཏོག་སེར་ཆེན་སྤང་གི་རྒྱན་ཟེར་ནི་རེད། གཏམ་གྱི་རྒྱན་ཟེར་ན་ཡང་རེད་བ། ཨོ་ཡ། དེ་ནས་ངས་ཁྱེད་གཉིས་ལ་དྲི་བ་གཅིག་འདྲི། ཨོ་ཡ། ཅང་ཡོད་ཟེར་ན། ཧྲང་ཁུ། ཧྲང་ཁུ་ཁོང་གི་ཧ་གོ་གི་འདུག་བ། ཨེ་རེད་ལ། གོ་ནི་རེད་རེད། ཧྲང་ཁུ་ཟེར་ནི་རེད། ཨོ་ཡ། དེ་ནས་ཁྱེད་བེད་སྤྱོད་བཏང་ཡ་ཚུ་ཟེར་ན། ཚུ། སྐྱུར་ཁུ། སྐྱུར་ཁུ། ཨོ་དེ་ཟེར་ན་འགྲིག་གི་རེད། ལ་ཇོ་ཟེར་ན། དམར་ཚ། དམར་ཚ། དམར་ཚ་ཟེར་ན་འགྲིག་གི་རེད། ཨོ་ཡ། དེ་ནས་སི་ལ་ཡོ། སི་ལ་ཡོ། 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 སི་ལ་ཡོ་ཟེར་ན་ཆི་ཟེར་ནོ། སི་ལ་ཡོ་ཟེར་ན་ངས་མ་ཤེས་ན་འདི་པར་ཅིག་སྟོན། ཨོ་རེད། ང་པར་ཅིག་སྟོན། ད་འདི་རེད་བ། ཨོ་སྣུམ། གཟར་སྣུམ། གཟར་སྣུམ། ཨོ་གཟར་སྣུམ་ཟེར་ན་འགྲིག་གི་རེད། ཨོ་ད་ཡག་པོ་ཤེས་ཀྱི་འདུག་ཨ། ཡ་དེ་ནས་ངས་ད་དུང་ཅིག་ཝེ་ཅིན། ཝེ་ཅིན། ང་པར་དྲོ་བཅུད། དྲོ་བཅུད་ཨ་རེད། ཨ་རེད། དྲོ་བཅུད་ཟེར་ན་འགྲིག་གི་རེད་བ། དྲོ་བཅུད་ཟེར་ན། དྲོ་བཅུད་ར་ཟེར་གི་ད་ང་ཆ་ཕ་ཡུལ་གི་དེ་མི་ཟེར་གི་མོ། དྲོ་བཅུད་ཟེར། ལགས་ལགས་སོ། རེད་རེད་རེད། 芝麻酱། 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 སྲན་སྣུམ་ཨ་རེད། སྲན་སྣུམ། ཚང་མ་ཟེར། སྣུམ་ཡོད་ནི་མ་རེད་བ། ཁྱད་པར་ཡོད་རེད་བ། 芝麻。 芝麻酱。ཧྲན། གཏེར། མ་རེད། ཧྲན་མ་འདི་ཟེར་བས་འདི། མ་རེད། ང་ཆ་རྒྱ་ཁོག་ཟ་དེ་དེ་ནང་ཧན་ཅི་ཟེར་རེད་མོ། རེད་རེད་རེད་རེད། ད་ང་རང་གི་སྤྱིར་བཏང་དྲི་བ་འདྲི་འདུག་ཡ། འདི་ཚོ་ཚང་མ་དེ་མདོ་དབུས་ཁམས་གསུམ་ཚང་མ་གི་མཁས་པ་ཚང་མ་རོགས་བྱས་ནས་དེ་འདྲ་གི་ཅིག་གྲུབ། ཅེས་དྲ་ཐོག་གང་ག་ལོག་ལ་ཡོད་རེད་ལ། ཨ་ནི་ཅེས་ང་ཚོ་དཔེ་ཆ་ཡང་མང་པོ་ཡོད་རེད། ཕར་ཐག་ཚང་མའི་དག་མང་ཚིག་གསར་བའི་དཔེ་དེབ་ཅང་པོ་ནང་གི་དེ་ཆ་རང་ཨ་རེད། ཨོ་དེ་ཚོ་དེ་ཆ་རང་རེད་བ། དེ་འདི་ང་ཚོ་མདོ་དབུས་ཁམས་གསུམ་ག་རེ་རེད། ཁམས་པ་སོགས་ད་སྤྱིར་བཏང་མདོ་དབུས་ཁམས་གསུམ་ཟེར་ན། ཁམས་པ་དབུས་གཙང་ཨ་མདོ་གསུམ་ད་རེད་མོ། ཅིག་ག་རེ་རེད། ད་སྒྲ་གདངས་བཤད་ཡོང་དུས་དེ་ན་གདངས་ཏོག་ཙམ་འདྲ་གི་མ་རེད་བ། དེ་ཡིན་དུས་ཡང་ན་ཁོ་རང་གི་དེ་དཔེ་ཆ་དེ་གི་ཨ་མདོ་སོགས་ཟེར་ན་ཡང་བྱས་ཡོད་མ་རེད་ལ། དབུས་གཙང་སོགས་བྱས་ཡོད་མ་རེད། ཁམས་པ་སོགས་ཟེར་ན་ཡང་བྱས་ཡོད་མ་རེད། ཚང་མ་འདྲ་མཉམ་བྱས། འོ་ཁྱིམ་ཚང་གཅིག་པ་རེད། འོ་རེད། ཁྱིམ་ཚང་གཅིག་པ་རེད། རེད་རེད། དེ་ང་ཚོ་ཡང་ཁྱིམ་ཚང་གཅིག་པ་རེད་འདུག་ཡིན་ནི་རེད། ཡིན་ནི་རེད། དེ་ཉག་ཉག་རང་རེད། ངས་སོང་ཡང་ཁྱིམ་ཚང་གཅིག་པ་རེད། རེད་རེད་རེད། ངེད་ཅག་སོང་ཁྱིམ་ཚང་གཅིག་རེད། ཡ། འགག་བསྡད་ཀྱི་འདུག་ཟེར། སྐྲ་དེ་འགག་གི་འདུག་ཨོ་ཡ། ད་འགག་གི་མི་འདུག་བ། ཡ་དེ་ནས་ཁོང་ཁྱེད་གཉིས་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། ང་ཐོག་མ་ཟིག་སྦྱང་མ་མྱོང་། ང་སློབ་གྲྭ་ལོ་རིམ་གཉིས་པ་འདྲ་ཟིག་འགྱོ་མ་མྱོང་། ད་ང་ག་ཆེ་སློབ་ཆེན་མཐར་ཕྱིན་མྱོང་། དེ་ཚིག་འགྱོ་མྱོང་ང་འདི་ད་ཆི་ཟིག་གོ་འགྲོ། ཤ་ཀ་གེ་མོ་རང་གི་དག་དཔེ་ཆ་ཅུང་ཙམ་རེ་མ་གཏོགས་ཡང་ཡུན་རིང་པོར་ལྟ་མ་ཐུབ། ད་དེའི་རྐྱེན་གྱིས་ན་ད་བོད་ཡིག་གི་ནང་གི་ནང་དོན་མང་ཆེ་རེ་བརྗེད་སོང་རྒྱུ་རེད་ཟེར་རྒྱུ་དེ་མི་ཟིན། ད་གལ་ཏེ་མ་ཤེས་ན་ཅི་བྱ་དགོངས་པ་མ་ཚོམ་ད་ར་རེད། ལགས་སོ་ལགས་སོ། དེ་གནད་འགག་ཡོད་མ་རེད། ཁྱེད་སློབ་ཆེན་ལ་བོད་ཡིག་སྦྱང་ཡང་ཡོད་རེད། ཞིག་གི་ཡིད་སྐྱོ་ནི་ཟིག་སློབ་ཆེན་ནང་ནས་བོད་ཡིག་མང་སྦྱང་མ་མྱོང་། རྒྱུ་མཚན་ཆི་རེད་ཟེར་ན་ང་ཟིག་གི་རི་མོ་འབྲི་སྦྱང་གི་ཐད་ཀྱི་དེའི་རྐྱེན་གྱིས་བོད་ཡིག་གི་ནང་དོན་གཙོ་བོ་མང་ང་ཟིག་སློབ་ཆེན་སྐབས་སྦྱང་མ་ཐུབ་པ་ཟེར་རྒྱུ་དེ་མི་ཟིག་ཡིན་ནའང་མཐོ་འབྲིང་གི་སྐབས་སུ་ད་བོད་ཡིག་གི་ཡོད་ནི་རེད། ད་གི་བོད་ཡིག་ག་ཅུང་ཙམ་འབད་བརྩོན་བྱས་ཡོད་ཟེར་རྒྱུ་དེ་མི་ཟིག་ཙི་གི་གཅིག་རྔ་མ་གཅིག་ཨོ། ཙི་གི་གཉིས་ལ་རྔ་མ་གཉིས། གཅིག་ལབ་ད་དེ་འདྲ་གཅིག་ལབ་ད། མ་རེད་དེ་མི་ཟེར། རྫུ་ད་ཟེར། ཙི་གི་གཅིག་ལ། ཙི་གི་གཅིག་རྔ་མ་གསུམ། གཉིས། ཙི་གི་གཅིག་རྔ་མ་གསུམ་ཟེར་གི་མེད་བ། ཙི་གི་གཅིག་ལ་རྔ་མ་གཅིག་ར། ཙི་གི་དེ་ཁང་ཤོག་རྔ་མ་ཁང་ཤོག་གཅིག་ར། རྔ་ལག་གཅིག་ཡོད་གི། ཙི་གི་གཅིག་ལ་རྔ་མ་གཅིག་ཙི་གི་གཉིས་ལ་རྔ་མ་གཉིས། ཙི་གི་གཉིས་ལ་རྔ་མ་གཉིས། ཙི་གི་གསུམ་ལ་རྔ་མ་གསུམ། ཙི་གི་གསུམ་ལ་རྔ་མ་གསུམ། ཁྱི། ཙི་གི་བཞི་ལ་རྔ་མ་བཞི། ཨོ་ཡ། 20་བར་དུ་ལ་ཡིན། ཁྱེད་གཉིས་འགྲན་བསྡུར་ཅིག་ཡིན་ཨ། མགྱོགས་པོ་སྒོ་ནས་ཡིན་ཨ། ཚ་ཟེར་ཏེ་བླུན་རྟགས་རེད་བ། ཨོ་ཡ་ཨོ་ཡ་ཨོ་ཡ། གསུམ་གཉིས། གཅིག་ཙི་གི་གཅིག་ལ་རྔ་མ་གཅིག་ཙི་གི་གཅིག་ལ་རྔ་མ་གཉིས། ཙི་གི། མ་རེད་མ་རེད། ཁྱེད་གཉིས་ཆ་ལ་འདོན་དགོས་ཀྱི་རེད། འགྲན་བསྡུར་དགོས་ཀྱི་རེད་བ། གསུམ་གཉིས་གཅིག་ལབ་ཡིན་དུས་རྒན་ཁྱེད་ཡང་ཁ་འགུག་དགོས་ཀྱི་རེད་བ། ཨོ་ཡ་ཨོ་ཡ། ཨོ་ཡ། གསུམ་གཉིས་གཅིག་ཙི་གི་གཅིག་ལ་རྔ་མ་གཅིག་ཙི་གི་གཉིས་ལ་རྔ་མ་གཉིས། ཙི་གི་གསུམ་ལ་རྔ་མ་གསུམ། ཙི་གི་བཞི་ལ་རྔ་མ་བཞི། ཙི་གི་ལྔ་ལ་རྔ་མ་ལྔ། ཙི་གི་གཅིག་ལ། ཡ། མགྱོགས་པོ་སྒང་ནས་གཅིག་ཡིན་ཡ། གསུམ་གཉིས་གཅིག་ཡང་བསྐྱར་ཡིན་རེད། ཨ་ལ་ཡ་ཧ་ཡ་ཧ་ཡིན་གོ་ཡིན་གོ། ཅུང་ཙམ་མགྱོགས་ཤོག་ཡ་ཧོ་ཡ་ཡ། ཅུང་ཙམ་མགྱོགས་གོ། གསུམ་གཉིས་གཅིག་ཙི་གི་གཅིག་ལ་རྔ་མ་གཅིག་ཙི་གི་གཉིས་ལ་རྔ་མ་གཉིས། ཙི་གི་གསུམ་ལ་རྔ་མ་གསུམ། ཙི་གི་བཞི་ལ་རྔ་མ་བཞི། ཙི་གི་ལྔ་ལ་རྔ་མ་ལྔ། ཙི་གི་དྲུག་ད་ཅི་རེད་འདུག་ཚིག་པ་རྒྱག་འདུག་ལ། དེ་ནས། མུ་མཐུད་ནས་ཡིན་གི་གནད་འགག་ཡོད་མ་རེད། ཏོག་ཙམ་མགྱོགས་དགོས་འདུག་ཙི་གི་གཅིག་རྔ་མ་གཉིས། ཙི་གི་གཉིས་རྔ་མ་གཉིས་ཟེར་ན། ཡ་རྒྱུ་ཡིན། ཟེར་མི་ཞིག་ཡ། ཁྱོད་ཚོ་ད་ཟེར་གྱི་ད། ཁྱོད་ཚོ་ཟེར། ངས་ཧ་གོ་མ་རེད། ཙི་གི་གཅིག་ལ་རྔ་མ་གཅིག་ཙི་གི་གཉིས་རྔ་མ་གཉིས། ཙི་གི་གསུམ་རྔ་མ་གསུམ། ཙི་གི་བཞི་རྔ་མ་བཞི། ཙི་གི་ལྔ་རྔ་མ་ལྔ། ཙི་གི་དྲུག་རྔ་མ་དྲུག་ཟེར་ལབ་གི་རེད། ཡ་ཡ་ངར་གི། ཡ་ཡ་ངར་གི་ངར་གི། ཡ་གསུམ་གཉིས། གཅིག་ཙི་གི་གཅིག་ལ་རྔ་མ་གཅིག་ཙི་གི་གཉིས་ལ་རྔ་མ་གཉིས། ཙི་གི་གསུམ་ལ་རྔ་མ་གསུམ། ཡ། ཡ་དང་པོ་ཁྱེད་ཡིན་གི། ཙི་གི་གཅིག་ལ་རྔ་མ་གཅིག་ཙི་གི་གཉིས་ལ་རྔ་མ་གཉིས། ཙི་གི་གསུམ་ལ་རྔ་མ་གསུམ། ཙི་གི་བཞི་ལ་རྔ་མ་བཞི། ཙི་གི་དྲུག་ལ་ཙི་གི་དྲུག་འདི་གི་ལྕེ་དེ་ཚོ་རེད། ཀླད་པ་རེད། ཚང་མ་དང་ཡང་ལ་ཕན་ཐོགས་ཆེན་པོ་ཡོད་རེད། འདི་ཚོ་ཡིན་ན་ཡང་སྲོལ་རྒྱུན་གྱི་རིག་གནས་ལ་འབྲེལ་བ་ཆེན་པོ་ཤུགས་ཆེན་པོ་ཡོད་རེད་བ། ཡོད་རེད། དེ་ང་ཞ་ཕ་ཡུལ་ན་ཟེར་རྒྱུ་འདི། ཕ་རི་བྲག་ཕུག་ནང་ན་གསེར་གྱི་ཧྲག་དྲུག་ཡོད། གསེར་གྱི་ཧྲག་གསེར་ ནས་རེད་བ། ཨོ་ལེ། ཨོ་དེ་ཚོ་ཡག་པོ་ཡོད་རེད། ནས་རྗེས་འཛིན་དེ་ཁྱེད་ཚོ་ཕ་ཡུལ་ག་རེ་ཟེར་རེད་ཟེར་གཅིག་ལབ་དང་། ཕ་ཡུལ་ཨ་མདོ་ར་བ་ཆོས་རྒྱལ་མ་གི་རེད། ད་གི་ངི་ཉན་སི་གི་ཕ་རེད། ཆུང་དུས་ནས་རྟ་ནོར་ལུག་གསུམ་གི་ཁྲོད་ནས་ཁྱེད་ཁོང་སི་གི། ཨོ་ཡ། ངས་ད་བར་ལག་འཇོག་བརྩི་གོ། ལག་འཇོག་གི་མྱིང་ན་རྒྱ་སྐད་གི་阿宝双姊妹ཟེར། བོད་སྐད་གི་རྔ་བའི་བུ་མོ་སྤུན་གཉིས་ཟེར། ཞ་ཚང་མ་བདེ་བ་ནི་ཐུབ་ནོ་ན་ངི་ཉ་དོ་ཁུར་ཟེར་རྒྱུ་བཀའ་དྲིན་ཆེ། རེད། རྒྱུ་མཚན་ངི་ཉ་ར་དྲ་ཚན་ཟེར། ཨོ་ཡ། ངི་གཉིས་རྒྱུན་དུ་སྐུ་ཐད་གཏོང་ལམ་ཁ་ནས་བོད་སྐད་བཤད་དེ་ད་གི་བོད་ལྭ་ཅ་དག་གོན་ནས་འགྱོ་གོ། ལགས་སོ་ལགས་སོ། འདི་བཀའ་དྲིན་ཆེ་ཨ། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། ར་དེ་ཏིག་ཙམ་འགག་བསྡད་ཀྱི་འདུག་ཟེར། ད་འགག་གི་མི་འདུག་ང་ཚོ་དེ་ཐད་གཏོང་བཟོ་ས་དེ་འདར་དབྱངས་རེད། ཨོ་ཡ། འདར་དབྱངས་ཟེར་ན་འདྲ། ཆུ་དབྱངས་ཟེར་ན་འདྲ། ཨོ་ཆ་རེད་བ། དེ་ནས་ད་མི་མང་པོ་ཅིག་ངོ་ཤེས་བསྡད་ཡོད་རེད། རེད། ཁོང་གཉིས་ཀྱི་བོད་ལྭ་གྱོན། དེ་ནས་ད་ཁྱིམ་ནང་ནས་ནི་ཡང་བོད་ལྭ་གྱོན་བསྡད་ཡོད་རེད་བ། ཡོད་ཡོད་ཡོད། གྱོན་ནི་རེད། རྒྱུན་དུ་གྱོན་ནི་རེད། རྒྱུན་དུ་གྱོན་ནི་རེད། ཨོ་ཡ། བཀའ་དྲིན་ཆེ། ཐད་གཏོང་ཡིན་དེ་གྱོན་འགྲོ་མིན་ཡང་ཉ་དེ་གྱོན་རེད། ཁྱེད་ཚོས་རྒན་ཁོང་ལབ་གི་འདུག་ཐད་གཏོང་བཟོ་དུས་ཡ་བོད་ལྭ་གྱོན་གི་ཡིན་ཟེར། དེ་ནས། དེ་གི་ཐད་གཏོང་ཡིན་ཚང་ནི་ད་དེ་གི་ཡང་དེ་བོད་ལྭ་ཕུད་འཇོག་གི་མོ། ཕུད་འཇོག་གི་རེད། དེ་གི་ཉ་ར་འདྲ་མོ་དེ་མོ། ཨོ་ཉ་འགྲོ་ར། ཨོ་ཉ་ར་འདི་ཕུད་འདྲ་ཟེར། ཡང་ཡར་ལངས་ཡོང་དུས་ཡང་ཡར། ཡང་ཡར་ལངས་ཡོང་དུས་བོད་ལྭ་བཅང་ཡོང་དགོས་འདྲ། ཨོ་ཡ་ཟེར་གི། ལགས་སོ་ལགས་སོ། ཡ། དེ་ནས་ངས་ལོ་རྒྱུས་སྐོར་ནས་ཅིག་འདྲི་རེད། མང་པོ་ཅིག་གི་ལོ་རྒྱུས་སྐོར་ནས་འདྲི་ཟེར། དངོས་གནས་དྲང་གནས་ཁྱེད་གཉིས། ཤེས་ནི་མ་རེད་གོ། ཅུང་ཙམ་ཙམ་མ་གཏོགས་ཤེས་ཀྱི་མ་རེད། དཔེ་ཆ་ལྟ་མྱོང་ཡོད་རེད་བ་གི། དཔེ་ཆ་ལྟ་མྱོང་རེད། ད་དཔེ་ཆ་བརྗེད་འགྱོ་རྒྱུ་ཡོད་ནི། རྒན་ཁོང་ད་ཚོ་དཔེ་ཆ་ལྟ་མྱོང་ནི་རེད་ཡ། རྒན་ཁོང་། ངི་དཔེ་ཆ་ལྟ་མ་མྱོང་། མ་མྱོང་ཨེ། སློབ་གྲྭ་ར་ཅིག་འགྱོ་མ་མྱོང་། དེ་གི་དགོངས་དག་ཞུ་ཟེར་རྒྱུ་དེ་ཟིན་ཐ། དགོངས་དག་ཞུ་དགོས་མ་རེད། དགོངས་དག་ཞུ་དགོས་ན་ང་ཚོ་མེས་པོ་རྣམས་ཞུ་དགོས་གི་རེད། ཨོ་ཡ། མེས་པོ་རྣམ་པ་དགོངས་དག་ཞུ། རེད། ང་ཚོ་ཤུགས་རྒྱག་དགོས་རེད་བ། ཡ། རྒན་ཁོང་ལ་དེ་དང་པོ་ངས་དེབ་ཅིག་འདི་འདྲ་གི་སྐོར་དྲི་བ་ཅིག་འདྲི་ཡོང་ཨ། ཨ་ལ། ག་རེ་ཟེར། དེ་ཤི་རེ་ར་ཤི་རེ། འདི་ཚ་མགོ་འདོན་ཤེས་གི་རེད་བ། ཚ་མགོ། ཚ་མགོ་ཨེ། ཚ་མགོ། ཨོ་ཚ་མགོ། མ་ན་ཟིག་གོ། ཚ་མགུར་ཟེར་ན་ཚངས་དབྱངས་རྒྱ་མཚོ་ཧ་གོ་གི་རེད་བ། ཨོ་ཚངས་དབྱངས་རྒྱ་མཚོའི་མགུར་གླུ། འདོན་ཤེས་གི་རེད་བ། ཨོ་ཡ། ལྷ་བྱ་ཁྲུང་ཁྲུང་དཀར་མོ་ཕྱོགས་བཅུར་ང་ལ་ཡོད་དང་། ཐག་རིང་རྒྱང་ལ་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་། ཁྱེད་གཉིས་གླུ་ཡག་པོ་ལེན་གི་རེད་ཟེར། ལེན་ཤེས། ལེན་ནི་རེད། དེ་ལེན་ནི་རེད། ངས་ལེན་ནི་མ་རེད་ཡ། ཡ་དང་པོ་གླུ་དེ་ལེན་རོགས་བྱེད། ང་བྲོ་ལེན། ཨོ་ད་ངོ་ཚ་བཞག་ར་ད་བཀའ་དྲིན་ཆེ་ཟིག་ངོ་ཙི་ཡ་ཟིག་ཚན་པ་གཅིག་ལངས་བཏང་ན་ཆོག་གི། ད་ཚང་མ་ངས་འདི་ཚོ་དྲི་བ་འདྲི་ཡོང་དུས་གླུ་ཐོངས་ཟེར་ནས་ཆམ་པ་ན་འདུག་ཟེར་གི་འདུག་ཨོ་མོ་ཆམ་པ་ན་གི་མི་ཁྱེར་གི་ལས་གི་ཟེར། ཨོ་ལ། ཨོ་དེ་ང་ཚོང་འཇོག་བྱས་ན། ཨ་ལ་ད་ང་འདྲ་ཟིན་ན་ཨ་ཉང་ཕུན་བྲོ་གཏོང་ཟིན་དེ་གི་གླུ་བླངས་ཟིན་དེ་ཙི་གེ་ཟིན་མི་ཤེས། ད་དེ་རིང་ངས་བླངས་ཆོག་ཨ། དེ་གི་ཚང་མ་དགོངས་དག་ཞུ། ཁྱེད་གཉིས་འདར་དབྱངས་ཡོད་རེད། འདར་དབྱངས་ཡོད་ན་ངས་ཡ་གི་ཡོད་རེད། ཡོད་ཡོད། ཨོ་ད་དེ་ནས་འདར་དབྱངས་ནང་ནས་ཡ་ཅིག་གི་ངས་གི་རོགས་བཟོ་ཡ། ཁྱོད་འདི་ལས་ད་ང་གླུ་ལེན་གི་འདུག་ཨ་ལ། གླུ་ལོངས་དང་ད་ངས་འདར་དབྱངས། ང་གླུ་ལེན་གི་འདུག་ངས་ད་ང་འདར་དབྱངས། དང་པོ་འདར་དབྱངས་ཡ་བཞག་ཚར་དུས་ཡང་ན་བླངས་ན། ཨོ་ཡ། ཨ་རེད། ངས་ཁྱེད་ལ་དེ་སློབ་ཆུང་འདོན་མྱོང་ཡོད་རེད་ཟེར། ཡ་ད་དང་པོ་དེ་འདར་དབྱངས་དེ་ཡ་ཁྱོད་ཆུ་ཚོད་གཅིག་ཡ་གི་ད། ཁྱེད་སློབ་ཆུང་འདོན་མྱོང་ཡོད་རེད་བ། སློབ་ཆུང་འདོན་མྱོང་རེད། ལོ་རིམ་གཉིས་པ་རེད་བ། ཨོ་རེད། ཨོ་ཡ་ལོ་རིམ་གཉིས་པ་ད་གཙོ་ཆེ་བ་འདི་ཚིག་གྲོགས་ཟེར་ཡ་འདྲ་ད་ཅིག་ག་རེ་རེད། སྐབས་དེ་རྡོ་ད་ཟེར་ཡ་འདྲ། ཨ་ལ། སྐབས་དེ་ངི་ཤི་ཕ་ཡུལ་ན་ཆུ་དགོན་འགྲོ་ད། ཙི་གེ་ཟིག་རྫོང་དེ་ཁ་ཐག་རིང་ནི་རེད། ལམ་ད་དུ་ཤོ་ང་ནི་རེད། དེའི་རྐྱེན་གི་ད་བོད་ཡིག་གི་དམག་བཞིན་འདྲ་བོ་དེ་མི་དེ་མི་ཐུ་མོ་ཟིག་བཞག་གོ་ནི་མ་རེད། ལྷག་དོན་འདི་འདྲ་ཟིག་འགྱོ་གོ་ནི་སྐད་གསར་ཆེ་སུམ་ཆེ་ད་ག་ཡང་བཞི་བོ་མ་གཏོགས་ཅིག་ག་མང་བ་ཟིག་ཁྲིད་ནི་ཡོད་ནི་མ་རེད། ད་ལྟ་ལམ་བདེ་པོ་ཡོད་རེད་བ། ད་ཡོད། ད་བར་ཡོད་ལམ་བདེ་མོ་ཡོད་རེད། དེའི་རྐྱེན་གི་ཕར་སྐད་དེ་མང་ཚོགས་གསར་བ་གི་རྒྱུགས་སྤྲོད་ཤིག་གི་མང་ཡོད་ནི་རེད། ད་ཡིན་ནའང་ནང་ནང་ཟིག་གི་སྐོར་གི་ད་ཨ་ཤ་རྒྱལ་ཁབ་གི་རྒྱུགས་མང་སྤྲད་གི་མ་བཞག་ད། ཨོ་རེད་རེད། དེ་ནང་ཚང་མ་ངོ་ཤེས་ཡོད། ཁྱེད་ཚོ་ཕ་ཡུལ་ལ་ཆུ་གློག་དེ་ཚོ་ཚང་མ་ཆ་ཚང་ཡོད་རེད་བ། ཡོད་ནི། ཡོད་ནི་རེད། དབྱར་ས་ན་ཡོད་ནི་མ་རེད། མིན་ནི་དགུན་ས་ན་ཡོད་ནི། ད་ཡོད་ས་མེད་ས་ཀུན་འདིར། ཨོ་རེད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 ། ཡ་ཡ། ད་གློག་མེད་ས་ལ་གློག་རྒྱག་དགོས་གི་རེད་བ། ཨ་རེད། རེད་རེད་རེད། ཡ་དེ་ནས་ངས་ཁྱེད་དང་པོ་དྲི་བ་འདྲི་རེད། ཁོང་གི་ད་འདི་སློབ་ཆུང་ད་ལོ་རིམ་གཉིས་པ་ཡིན་ན་སྤྱིར་བཏང་སུམ་རྟགས་ད་དག་ཡིག་ཡོད་རེད་བ། སུམ་རྟགས་ཟེར་ན་རེད། དེ་ཚོ་ཡོད་མ་རེད་བ། སྦྱང་ཡ། ཁོང་གི་ད་གསུངས་སོང་བ། དེ་ཚོ་ཡོད་མ་རེད། ཁ་ཡོད་མ་རེད། དེ་སོ་སོ་གི་ཁྱིམ་ནང་ནས་ཅིག་སྦྱང་ཡ་རེད། དེ་ཚོ་མང་པོ་ཡོད་རེད་བ། སྤྱིར་བཏང་ང་ཚོ་བོད་རིགས་ལ། ངེད་གི་ཁྱིམ་ཚང་གི་ནང་འདྲ་ཟིན་ཟིག་གི་ད་ཆི་ཟིག་གོ་འགྲོ་སྐད་དེ་ཡི་གེ་འདི་ཞིག་གདེང་འཇོག་ཡིན་ནི་རེད། ཡིན་ན་ཡང་ཆི་ཟིག་གོ་འགྲོ་ད་ཁིར་གེ་ཁྱིམ་ན་ཡོད་པའི་སྐབས་འདྲ་ཟིན་ཟིག་གི་ཨ་ཕ་ཨ་མ་གཉིས་ཀ་ད་ཆོག་གི། ད་གི་ཁིར་གེ་འདྲ་ཟིན་ཟིག་གི་ཁ་འདོན་ད་ད་ཤ་ག་ཙི་གེ་ཟིག་རྒྱུན་དུ་འདོན་ནི་རེད་མ་གཏོགས། ཡང་བོད་ཡིག་གི་ནང་གི་ད་ཆི་ཟིག་གོ་འགྲོ་ད་དག་ཡིག་གསར་བསྒྲིགས་ཡིན་ན་ཡིན་ན་ཆོག་གི། ད་དེ་ཚིག་རྒྱན་རིག་པའི་ཤེས་བྱ་ནང་ཡིན་ན་ཆོག་གི། རྟགས་འཇུག་ཡིན་ན་ཆོག་གི། དེ་མིན་ཡ་མཚན་བོད་ཡིག་གི་གདངས་ནང་འགྱོ་ནི་མ་རེད། རྒྱུ་མཚན་ཆ་རེད་ཟིག་གི་ ཡང་ཁིར་ཆ་གི་ཅུང་ཙམ་ཟིག་མ་གཏོགས་མི་ཤེས་ག་ད་ཚེག་དེ་ཡིན་ན་ཆོག་གི་བདུད་དེ་ཡིན་ན་ཆོག་གི་ངེད་གི་ཁྱིམ་ཚང་འདྲ་ཟིན་ཟིག་གི་ཚང་མ་དེ་ཁ་འདོན་རྒྱུན་དུ་འདོན་ནི་རེད། ད་གི་དེ་མ་གཏོགས་ཅིག་ཡང་བོད་ཡིག་གི་རྨང་གཞི་ཆེ་པོ་ཟིག་ཡོད་ནི་མ་རེད། ལགས་སོ་ལགས་སོ། ཡོད་ནི་མ་རེད་ཟེར། དེ་ནས་ཁ་འདོན་ཅིག་འདོན་རོགས་གྱིས། སྐུ་ཚེ་རིང་། ཨོ་ཨེ་ཟིག་བླ་མ་རྗེ་བཙུན་སྒྲོལ་མའི་ལྷ་ཚོགས་ལ་ཕྱག་འཚལ། སྐྱབས་མཆི། བདག་ཅག་སྒོ་གསུམ་གྱི་བྱ་བ་གང་བསམ་ཡིད་ལ་སྨོན་པ་ལྟར་ལྷུན་གྱིས་འགྲུབ་པའི་ལུང་བསྟན་དངོས་གྲུབ་སྩོལ། ད་ཆོག་པ། དེ་མ་གཏོགས་ཡོད་མ་རེད་ལ། ཡོད་ནི་རེད། ད་ཅིག་ཡོད། ད་ཅིག་ཡ་ཟི་རང་གི་དེ་གི་ཡང་མགོན་འདི་ཡོད་མ་རེད། ཚང་མ་དེ་ཡང་ཕན་ཐོགས་ཞུ། ཨོ་ལ། ཡར་འབྱོར་ཐུབ་གི་མི་འདུག་འདི་ནང་ལོགས་ལ། ཨོ་ཡ། འདི་ཡིན་ཟེར། འདི་ཁ་པར་དེ་མ། འདི་མ་རེད། འདི་ང་གཉིས་ཀའི་མགྱོགས་འཕྲིན་གི་ནང་ང་མགྱོགས་འཕྲིན་ཟེར་གི། དེ་ཚོད་ལྟ། Thanks for watching.